སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲའི་མཁས་པ་དེ་གིས་ད་ཐར་པ་ཡོད་མ་རེད། ཐམས་ཅད་མཁྱེན་པ་ཡོད་མ་རེད་ཟེར་ཡག་གི་དཔེ་ད་ལྟ་གྲུབ་པའི་མང་པོ་ཅིག་གི་ནང་ལ་ཡང་སངས་རྒྱས་ཀྱི་ཐར་པ་སྒྲུབ་ཡག་དང་ཐམས་ཅད་མཁྱེན་པ་སྒྲུབ་ཡག་ཅིག་ཐོན་བསྡད་ཡོད་རེད་མ་གཏོགས། དེ་ད་འགལ་ཟླ་ག་གེ་མེད་པ་ཅིག་ལ་ཡ། ཨ་ནི་ཇོ་ལོས་རུ་ཇོ་བཟང་རུ་གཅིག་གི་ཐོག་ནས་སངས་རྒྱས་ཀྱི་ཆོས་དར་བ་ཅིག་མ་རེད་ད། དཔལ་ནཱ་ལེནྡྲའི་མཁས་པ་དེ་གིས་ག་འདྲ་ཟེར་འདུག་དཔེར་ན་རྣམ་འགྲེལ་ནང་བལྟས་པ་ཡིན་ན། དབུ་མ་སྙིང་པོའི་ནང་བལྟས་པ་ཡིན་ན། ཨ་ནི་སྤྱོད་འཇུག་ལ་བལྟས་པ་ཡིན་ན། དཔེར་ན་སྤྱོད་འཇུག་ཨ་ད་བཟོད་པའི་ལེའུ་ནང་ལ་བི་ཟི་ཡོད་རེད་ལ། ཨ་ནི་བཟོད་པ་ཤེས་རབ་ཀྱི་ལེའུ་ནང་ལྟོས་དང་། དགག་བཞག་ག་འདྲ་འདུག་ག་དེ་གི་དེ་འཇིགས་པ་དར་བྱས་ད། ག་ད་པའི་འཇིགས་པ་ལ་དངོས་གནས་དྲང་གནས་པའི་ད་འཇིགས་པ་དར་སོགས་རེད། དཔུང་པ་དར་བྱས་ད་ཡོང་བསྡད་པ་ཅིག་རེད་མ་གཏོགས་ད་ག་བྱུང་ཡོད་མ་རེད། གཉིས་ནས་ཕལ་ཆེར་འགལ་ཟླ་ཡོད་ན་ཡར་རྒྱས་འགྲོ་ཡ་ཕལ་ཆེར་ཤུགས་ཆེ་རེད། ས་དེ་རིང་ཡིན་དུས་རྒྱ་གར་མཁས་པ་དེ་དེ་འགལ་ཟླ་མང་པོའི་དཀྱིལ་ནས་ཡང་ཡོང་བ་ཡིན་དུས་ཙང་ནས་ཕལ་ཆེར་ཡར་རྒྱས་ཤུགས་ཆེ་བྱུང་མེད་འགྲོ་བསམ་དྲན་གི། བོད་ལ་ཡང་གཅིག་བྱས་ན་ཚང་མ་ལོག་སྐྱབས་སུ་མཆི་ཟེར་ནས་ལབ་བསྡད་དེ་ཅི་མ་གཏོགས་འགལ་ཟླ་ཤ་ན་མེད་པ་ཆགས་ཡོང་དུས་ཨ་ནི་ཡར་རྒྱས་གཅིག་བྱས་ན་ཉུང་བ་ཆགས་སྲིད་ཀྱི་རེད། དཔེར་ན་རྗེ་རིན་པོ་ཆེ་གིས། རྗེ་རིན་པོ་ཆེ་གི་གསུང་ཚུལ་ནང་ལོགས་ལ་ཡང་གོལ་ས་བརྗོད་ཡ་མང་པོ་འདུག་ག་ཁ་སང་ཞུས་པ་ནང་བཞིན་རེད། ལུང་དྲངས་ཡོང་དུས་ཙང་ནས་ལུང་མཁྲེགས་པོ་དེ་དེ་ཨ་ནི་རྟོག་སྒྲུབ་བརྒྱབ་ནས་གསུང་དགོས་ཡ་ཁོ་འགལ་ཟླ་ཡོད་རེད་པ། ད་ཁོ་གོལ་ས་མ་གཏོགས།